ཁྱེད་ཀྱི་ཀ་एक मिनट भैया। आयो कि? एक मिनट। བཀྲ་ཤིས་བདེ་ལེགས་རྣམ་པ་ཚོ། ང་བདེ་རབ་འོད་ཟེར་ཡིན། རྣམ་པ་ཚོ་ཚང་མ་སྐུ་གཟུགས་གསལ་ཐང་ཡིན་པའི་རེ་བ་ཡོད། ཨ་ནི་ད་ད་རིང་གི་བརྙན་ཐུང་འདི་ག་རེ་སྐོར་ལ་ཡིན་ཞུ་བ་ཡིན་ན། སང་ཉིན་གནངས་ཉིན་ཀ་ཕྱི་ཟླ་5་པའི་ཚེས་10་ཉིན་མོ་ལ་གནངས་ཉིན་ཀ་ཨ་ནི་རྒྱལ་སྤྱིའི་ཨ་མའི་ཉིན་མོ་སྲུང་བརྩི་བྱེད་ཀྱི་ཡོད་རེད། ཨ་ནི་ད་ལྟ་Mother's Day celebrate བྱེད་ཀྱི་ཡོད་རེད། དེ་ཡིན་དུས་ཨ་ནི་སང་ཉིན་ང་སང་ཉིན་དགོང་དག་གཞས་གསར་པ་ཅིག་འགྲེམས་སྤེལ་ཞུ་ཡས་ཡིན། ཡུ་ཊུབ་ནང་ལ་གཞས་དེ་མིང་ལ་བརྩེ་བའི་ཨ་མ་རེད། ཨ་མའི་ཆེད་དུ་རེད། ཨ་ནི་གཞས་དེ་ད་ང་རང་ཚོ་ཨ་མ་བྱས་ང་ཚོ་ནང་མི་ཚང་མ་ལ་དཔེ་ཐག་ཉེ་བོ་ཆགས་བསྡད་ཡོད་རེད། ད་གཞས་དེ་ཡོད་ར། ད་ག་རེ་བྱས་ནས་ཐག་ཉེ་བོ་ཆགས་བསྡད་ཡོད་མེད་ར། ད་དཔེ་དམིགས་བསལ་ཞེ་པོ་ཆགས་བསྡད་ཡོད་རེད། ག་རེ་བྱས་ནས་དམིགས་བསལ་ཆགས་ཡོད་ཞུ་བ་ཡིན་ན། ད་གཞས་དེ་གི་གཞས་ཚིག་བྲིས་མཁན་ཅིག་ཡོད་ར། གཞས་ཚིག་བྲིས་མཁན་དེ་ཨ་ནི་ང་ཚོ་ཅོ་ཅོ་རྒན་པ་སྔོན་མ་མ་གྲོངས་གོང་ལ་ཨ་ནི་གཞས་ཚིག་དེ་བྲིས་རེད། ཨ་ནི་ཨ་མའི་ཆེད་དུ་བྲིས་བྱས། ཨ་ནི་དེ་ངེད་ཀྱི་གཞས་གདངས་རྩོམ་བྱས་ཨ་ནི་མར་འདུག་སེ་སང་ཉིན་འགྲེམས་སྤེལ་ཞུ་ཡས་རེད། འདི་ག་འདྲས་རེད་ཞུ་བ་ཡིན་ན། ད་རྣམ་པ་ཚོ་གལ་སྲིད་ངེད་ཀྱི་བརྙན་ཐུང་ཡུན་རིང་པོ་ཅིག་གཟིགས་མཁན་ཡིན་པ་ཡིན་ན་རྣམ་པ་ཚོ་མཁྱེན་གྱི་ཡོད་འགྲོ། སྔོན་མ་ང་ཚོ་ཅོ་ཅོ་མ་གྲོངས་གོང་ལ་ད་མཁལ་མ་གཉིས་ཨ་ནི་འཕྲོ་བརླག་འགྲོ་བྱས། སྨན་ཁང་ལ་ཨ་ནི་ལོ་གཅིག་ལྷག་ཙམ་འགྲོ་རྗེས་ཌའི་ལི་སིས་བཏང་ཡ་ཅིག་དང་ཨ་འདྲས་བྱས་ནས་ཨ་ནི་སྨན་བཅོས་ཁ་ལོ་ཡུན་རིང་པོ་འགྲོ་བྱས་རེད། ལོ་གཅིག་ལྷག་ཙམ་འགྲོ་བྱས་ཡོད་ར། ཌའི་ལི་སིས་བཏང་འོ་དེ་འདྲས་འགྲོ་བྱས་རེད། ཨ་ནི་དེ་ཡིན་དུས་སྐབས་སུ་ལ་ཨ་ནི་ཅོ་ཅོ་གི་རོགས་པ་ཡོད་ར། ཨ་ནི་ནད་གཡོག་རྒྱུག་མཁན་ཨ་ནི་ཨ་མ། ཨ་ནི་ཨ་མ་ད་ལྟ་ཆུ་ཚོད་24་ཡོད་པ་རེད། ཅོ་ཅོ་མཉམ་དུ་ལ་ཡ་ཞོགས་ཀས་ཉིན་གུང་དགོང་དག་ཁ་ལག་ཟ་དུས་མཉམ་དུ། སྨན་ཁང་འགྲོ་དུས་མཉམ་དུ། ཕྱི་ལོགས་ཅིག་འགྲོ་བ་ཡིན་ན་ལས་ཀ་ག་རེ་བྱེད་པ་ན་ཚང་མ་མཉམ་དུ་མཉམ་དུ་བྱས་ནས་ད་ལྟ་མེ་སོར་བོད་ཀྱི་སྡོད་ཁང་ལ་ནི་ཁང་པ་གླ་བྱས་འདུག་བྱས་ནས་བསྡད་རེད། འདི་ཡིན་དུས་སྐབས་སུ་ལ་ནི་སྤྱིར་བཏང་གི་ང་ཚོ་ཨ་མ་འདི་ག་ཚོད་ཀྱི་ད་སོ་སོ་མི་ཚེ་ནང་ལ་ག་ཚོད་གལ་ཆེན་པོ་ག་ཚོད་བརྩེ་བ་ཆེན་པོ་ཡིན་པས་འདི་ད་བཤད་མ་དགོས་ཐོག་ནས་ཚང་མས་ཀྱི་ཚོར་གྱི་ཡོད་རེད་བསམ་གྱི་འདུག་ར། ཨ་ནི་འདི་ཡིན་དུས་ཨ་ནི་སོ་སོ་ཡང་ཅིག་དཀའ་ངལ་འཕྲད་བསྡད་དུས་དང་ཅིག་ན་བསྡད་དུས་དང་ཅིག་ཡོད་ར། བསྡད་དུས་སྐབས་སུ་ལ་ཡང་སོ་སོ་ཨ་མ་མཉམ་དུ་ཡོད་བྱས་ཨ་མ་རོགས་པ་འདི་ཡོད་དུས་སྐབས་སུ་ལ་ཡང་སེམས་པ་ཚོར་བ་ད་དུང་ཡིན་ནའི་མ་འདྲ་འདྲ་ཅིག་ཅིག་ཡོད་ཨ་ཞུ་སླེབས་ཀྱི་འདུག་ཨ། ཡང་ང་ཚོ་སེམས་པ་ནང་ལ་འདི་ཡིན་དུས་ཅོ་ཅོ་སྔོན་མ་ཨ་ནི་ཁ་སོར་ད་ན་དུས་སྐབས་སུ་ལ་ཨ་ནི་ཨ་མ་སོ་སོའི་འགྲམ་ལ་ཡོད། ཨ་ནི་ཅིག་ཁ་ལོ་ཆུ་ཚོད་24་མཉམ་དུ་ཡོད་དེ་ཕྱིས་སུ་ཅོ་ཅོ་ཁོ་རང་ད་སེམས་པ་ནང་ནམ་སྤྱིར་བཏང་གི་སེམས་བརྩེ་བ་ཡོད་དེ་ཡིན་ན་ཡང་ད་ན་དུས་སྐབས་སུ་ལ་ཨ་མ་འགྲམ་ལ་ཡོད་དུས་ད་དུང་ཡིན་ན་འདི་ཅིག་ཤེས་ནས་ཨ་ནི་སེམས་པ་དཔེ་འདི་ཆ་ནས་ཁ་ལོ་རེད། གཞས་ཚིག་ནང་ལ་ཚང་མ་ཁོ་རང་གི་སེམས་པ་གི་སྐད་ཆ་དེ་གའི་བརྗོད་ཡོད་ར། ཚང་མ་གཞས་ཚིག་ལ་མར་ཕབ་བཞག་ར། ཨ་ནི་གཞས་ཚིག་ལ་མར་ཕབ་དེ་བྱེད་དུས་སྐབས་སུ་ལ་ཨ་ནི་ཉི་མ་གཅིག་ང་ལ་ལབ་སོང་། ཅོ་ཅོ་གིས་ཨ་ནི་ཡོད་ཚད་ས་ཨ་ནི་ང་ཡང་གཞས་བཏང་ག་ཡར་འགྲོ་མར་འགྲོ་བྱེད་དགོས་ར། འདི་ཡོད་དུས་ཨ་ནི་ཁྱེད་རང་གཞས་བཏང་གི་ཡོད་ཨ། འདི་ངེད་ཀྱི་གཞས་ཚིག་ཅིག་ཡོད་ཟེར་ར། ཨ་ནི་གཞས་ཚིག་འདི་ལ་ཁྱེད་རང་གདངས་ཅིག་བཟོས་ད་ཟེར། གདངས་འདི་བཟོས། ཨ་ནི་ཁྱེད་རང་གདངས་ཡག་པོ་ཅིག་བཟོས། ཨ་ནི་འདི་ང་ལ་སྤྲད་ད་ཟེར་ར། ཅོ་ཅོ་གིས་གཞས་གདངས་འདི་བཟོས་ནས་ཡོད། ཨ་ནི་ཨོ་ཡ་ཡ་ལབ་ཡིན་པ། ཨ་ནི་གཞས་ཚིག་ཀློག་ཡིན་པ། གཞས་ཚིག་ཀློག་ཡིན་དེ་གཞས་ཚིག་དཔེ་སེམས་ལ་ཟུག་པོ་འདྲ་ཞིག་འདུག་ར། སེམས་པ་འདི་བྱས་ནི་ང་ནི་གཞས་ཚིག་མཐོང་ར་ཡ་སེམས་པ་ཚང་མ་ཚ་ལི་ནི་འདྲ་ཅིག་ཆགས་སོང་ཡ། གཅིག་ནི་ད་སོ་སོ་ཨ་མ་ལ་བྲིས་ཏེ། གཉིས་ནི་ད་ང་རང་ཡང་ནི་ཁ་ལོ་རེད། ཨ་མ་ཞིག་ཡིན་དུས་སྐབས་སུ་ལ་ནི་ཚོར་བ་ད་ཚང་མ་ཧ་གོ་འདུག་ཡ་ཅིག་ཡོད་ར། དེ་ཡིན་དུས་ནི་གཅིག་ནས་ནི་ཅོ་ཅོ་ཁོ་རང་ཅིག་ཁ་ལོ་རེད། ད་ལྟ་ཅིག་དུས་ཚོད་ཅིག་ལ་འགྲོ་བསྡད་ཡོད་ར་ཡ་ཅིག་ཨ་ནི་འོ་དེ་དུས་སྐབས་སུ་ལ་དེ་བྱེད་དུས་སྐབས་སུ་ལ་ད་ཅིག་ཚང་མ་ཚོར་བ་ཚང་མ་མཉམ་དུ་ཅིག་འཛོམས་ནས་ར་སེམས་པ་ལྗིད་ལྷང་ལྷང་འདྲ་ཅིག་ཆགས་སོང་ཡ། ཨ་ནི་འདི་ཡོད་དུས་ཨ་ནི་འགྲིག་རེད་ལབ་པ། ཅོ་ཅོ་གིས་འདི་ལ་ཁྱེད་རང་གཞས་ཚིག་འདི་ག་ལ་བར་གཞས་འདི་གདངས་བཟོས་བྱས་འདི་གང་འགྲོ་སོང་ཚང་མ་ངས་བཏང་བ་ཁྱེད་རང་བཟོས་ཨ་ལབ་སོང་ཡ། བཟོས་ནས་ང་ལ་སྤྲད་ཨ་ར་ཞིག་ལབ་སོང་ཡ། ཨ་ནི་ཡ་ཡ་ལབ་ཡིན་པ། ད་དེ་དུས་སྐབས་སུ་ལ་ཨ་ནི་ང་ཚོ་ཅིག་ག་ལ་རེད། ང་རང་ག་རེ་བསམ་སོང་ན་ད་འདི་གཞས་འདི་དཔེ་དམིགས་བསལ་རེད་ཤག་ཨ་མའི་ཆེད་དུ་ཡིན་དུས་སྐབས་སུ་ལ་གཞས་ཡག་པོ་ཅིག་བཟོས་དགོས་ཨ་བསམ་ནས་ང་རང་མཇུག་མ་ཕ་ཡུལ་ལ་འགྲོ་དུས་སྐབས་སུ་ལ་ཨ་ནི་གཞས་འདི་བཟོས་ནས་ཨ་ནི་ཅོ་ཅོ་ལ་སྤྲད་དགོས་ཨ་བསམ་སོང་ར། འདི་བྱེད་དུས་འདི་བར་དེ་ལ་ཨ་ནི་ཅོ་ཅོ་འདི་ཛ་དྲག་པོ་འདྲ་ཆགས་བྱས། འདི་བྱེད་དུས་ཨ་ནི་ཅོ་ཅོ་མར་གྲོངས་སོང་ཡ། འདི་བྱས་ནི་གཞས་འདི་འདུག་ལྷག་རེད། འདི་རྗེས་ལ་ཨ་ནི་ཅོ་ཅོ་གྲོངས་བྱས་ཨ་ནི་ག་སོང་རེད། ལོ་གཅིག་འཁོར་ལོ་མཇུག་འཁོར་བྱས་ཚང་མ་ཚར་ནས་ད་ལོ་ད་གཞི་ནས་གཞས་འདི་མར་ཨ་ནི་ཕ་ཡུལ་ལ་འགྲོ་དུས་སྐབས་སུ་ལ་གདངས་འདི་ཚོ་སྔོན་ནས་བཟོས་ཚར་ཡིན། ཨ་ནི་ཕ་ཡུལ་ལ་འགྲོ་ནས་ཅིག་སྒྲ་བཅུག་ཡས་དང་ཨ་ནི་སྐད་བཅུག་ཡས་དང་དེ་གས་ཚང་མ་ཚར་ནས་ཨ་ནི་མར་ག་ལབ་རེད། ཨ་ཅག་དང་ཁོང་ཚོ་ལ་སྟོན་ཡིན་པ། ཨ་ནི་འདི་ཆགས་སོང་ནས་གཞས་དེ་ཡོད། ཨ་ནི་ང་ཚོ་ཕར་ཚུར་སྐད་བཤད་དུས་སྐབས་སུ་ད་གཞས་དེ་ཨ་ནི་འདུག་བཞག་བཞག་ན་ད་ག་ཆུག་རེད། ཨ་ནི་ང་ཚོ་དེ་ཕ་མའི་ཉིན་མོ་ལ་ཅིག་སྟོན་དགོས་ལབ་ཟེར་བ་མ། ཨ་ནི་ཕ་མའི་ཉིན་མོ་ལ་འགྲེམས་སྤེལ་ཅིག་ཞུ་ན་ཨ་མའི་ཉིན་མོ་ལ་རོ། ཨ་ནི་ཨ་མའི་ཉིན་མོ་དེ་ཕྱི་ཟླ་5་པ་ཚེས་10་ལ་འཁེལ་གྱི་འདུག་ཨ་ནི་རེད་ལབ་འདུག་བྱས་ནས་ཨ་ནི་ང་ཚོ་མར་འགྲེམས་སྤེལ་ཞུ་ཡས་བྱས་ཡིན་པ། འདི་གིས་ད་ང་ཚོ་དཔེ་ཐག་ཉེ་བོ་ཆགས་དུས་ད་ད་ལྟ་ཅོ་ཅོ་བསྡད་ཡོད་མ་རེད་ཡ། ད་ང་རང་ཁ་སང་ནས་ད་བརྙན་ཐུང་འདི་གའི་གཞས་ཚིག་འདི་ཚོ་གཞས་དང་པོ་བཏང་དུས་སྐབས་སུ་ལ་ར། ང་རང་ཕ་ཡུལ་ལ་ཁ་སོ་རེད། ཕ་ཡུལ་ལ་སྒྲ་བཅུག་དུས་སྐབས་སུ་ལ་དཔེ་ཁ་ལོག་རེད། འདི་ཆགས། གཞས་འདི་བཏང་དུས་ད་ ཅོ་ཅོ་ཁོ་རང་གི་ཚོར་བ་རྣོན་པོ་སྒང་ལ་བྲིས་ཡོད་ར་གཞས་ཚིག་དེ་ཚོ། ཨ་ནི། ཁམ་གཅིག་ཨ་ནི། གཞས་དེ་ང་སྒྲ་འཇུག་དུས་སྐབས་སུ་ལ་དཔེ་དཀའ་ལས་འཕྲད་སོང་ང་ལ་ཡ། ཨ་ནི། ཚོར་བ་ཡང་སེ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 ་སླེབས་ར་མིག་ནང་ནས་མཐོང་ཡོང་གི་འདུག་ཡ། ཨ་ནི་དཔེ་དཀའ་ངལ་འཕྲད་སོང་ཡ། ཡང་མགོ་ནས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 ་འདུག་སེ་བཏང་བསྡད་ཡིན་པ་ཡ། ཨ་ནི་ད་དཀའ་ལས་ཁག་པོ་ཞིག་ནས་ང་དེ་སྒྲ་དེ་བཅུག་ཐུབ་སོང་ཡ། ཨ་ནི་སྒྲ་དེ་བཅུག་ཐུབ་འདི་ཕྱིར་ར། འདི་རྗེས་ལ་མར་ནང་ལ་ཁྱེར་ལེན་པ། ནང་ལ་སླེབས་དུས་སྐབས་སུ་ལ་ཨ་ནི་ཨ་བཀྲ་ཤིས་དང་ཁོང་ཚོ་ལ་ཉན་བཅུག་ཡིན་པ། ཨ་ནི་ཨ་བཀྲ་ཤིས་ཁོང་ཚོས་ཡང་སེམས་པ་འདི་ཆ་བྱས་ནས་མིག་ཆུ་བཏང་བྱས་སོང་ར་ཡ། ཨ་ནི། ནི་འོ་འདི་འདྲ་རེད། ད་ང་ཁ་སང་གཞས་འདི་ཚང་མ་ཚར་ནས་ནི་འདི་ཨ་ནི་ད་གཞས་འདི་ཚར་ནས་ཁ་སང་ཨ་ནི་ཕྱོགས་སྒྲིག་བྱེད་དུས་སྐབས་སུ་ལ་དུས་ཚོད་ཏོག་ཙམ་འགོར་སོང་ར། ག་རེ་ཟེར་ན་ང་ད་ལྟ་དེ་སེ་ར་བྱེས་ལ་ལས་ཀ་བྱེད་བཞིན་པ་ར། འདི་མཉམ་དུ་ལ་ཨ་ནི་ཕྱོགས་སྒྲིག་བྱེད་དུས་སྐབས་སུ་ལ་ཡང་ཅིག་ཕྱོགས་སྒྲིག་བྱེད་ཀྱི་བྱེད་ཀྱི་ལ་སེམས་པ་བསམ་བློ་འཁོར་ཡང་མིག་ཆུ་འཁོར་བྱས་ནས་ཡང་ང་ལས་ཀ་བྱེད་ཐུབ་མི་འདུག་ར། ཡང་ཏོག་ཙམ་ཅིག་མཚམས་བཞག་ཡང་མགོ་ནས་ཡང་མགྱོགས་ཡང་ཕྱོགས་སྒྲིག་བྱེད་བཞིན་ཉི་མ་གཅིག་གཉིས་ཅིག་འགོར་སོང་ར། ཨ་ནི་འོ་འདི་འགོར་བྱས་ད་ད་རིང་གཞི་ནས་ཚར་ནས་ནི་མར་སང་ཉིན་འགྲེམས་སྤེལ་ཞུ་ཡས་ཡིན། ལགས་སོ། ཨ་ནི་ད་རིང་གི་བརྙན་ཐུང་འདི་ད་ག་རང་ཡིན། སྤྱིར་བཏང་ང་ག་རེ་བསམ་སོང་ལབ་ན་ཅོ་ཅོ་གིས་ད་ང་ལ་ག་རེ་རེ་བ་ཅིག་རྒྱག་ར། ད་གཞས་ཚིག་འདི་སྒང་ལ་གདངས་ཅིག་བཟོས་ལབ་ནས་ང་གཞས་བཏང་དགོས་ར། གདངས་ཅིག་བཟོས་ནས་ཉན་བྱས་ནས་ད་ང་རང་ག་རེ་བསམ་སོང་ལབ་ན་ཅོ་ཅོ་ཡོད་དུས་སྐབས་སུ་ལ་ད་ངེད་ཀྱི་གཞས་འདི་སྒང་ལ་གདངས་བཟོས་བྱས་ནས་ཅོ་ཅོ་ཁོ་རང་ཉན་ཅིག་ར་ན་ནི་ག་འདྲ་ཡག་པོ་ཡོད་ན་བསམ་ས་ཡ། ཨ་ནི་འོ་དེ་དུས་ཆ་མ་སོང་ད་གཞས་གདངས་སྒྲིག་ཚང་མ་ཚར་ས་ར། ད་དེ་དུས་གཞས་སྟོན་ག་ལ་མོ་ལ་ད་ཡང་ཅོ་ཅོ་ཡོད་མ་ར། ཡང་འོ་དེ་ང་སེམས་པ་ནང་ག་དུས་ན་ཅིག་སྟོང་པ་འདྲ་ཅིག་ལྷག་བསྡད་ས་ར་ཡོད་ཡ། ད་བྱས་རག་མ་སོང་བསམ་ནས་ཡོད། མི་སུ་ཡིན་ན་སོ་སོའི་ཅིག་འདོད་པ་ཡོད་ར་སྙིང་རྗེ། ད་ཅིག་ཅོ་ཅོ་ཡིན་ན་ནི་གཞས་འདི་བཟོས་རེད། ཨ་ནི་ཅིག་ཉན་ར་ན་ཨ་ནི་ག་འདྲས་ད་ཅིག་ཚོར་བ་རེད་ན་ཚུལ་ཅིག་མ་འདྲ་རོ་སླེབས་རོ་ད་ཅིག་ཡོད་ར། ད་མ་གྲོངས་གོང་ནས་ཁོ་རང་ཅིག་ཨ་ནི་འདོད་པ་འདི་ད་ངེད་ཀྱིས་འགྲུབ་ཐུབ་ཡོད་མ་ར་ཡ། ཨ་ནི་འོ་འདི་ཏོག་ཙམ་ཅིག་བློ་ཕམ་པོ་རོ་ཞིག་འདུག་ར་ཡ། ཨ་ནི་ད་གཞས་འདི་ངས་ག་འདྲས་བྱེད་ན་མ་བྱེད་ན་ངེད་ཀྱིས་བཟོ་ཐུབ་ན་ག་འདྲས་ཡག་པོ་ཡོད་ན་བསམ་སོང་ཡ། ང་རང་སེམས་པ་ནང་ཅོ་ཅོ་ཡོད་དུས་སྐབས་སུ་ལ་ད་ག་འདྲས་ཐབས་ཤེས་བཏང་དགོས་ཡོད་ན་ཅིག་གཞས་འདི་གདངས་བཟོས་ནས་ཅོ་ཅོ་ཡོད་དུས་སྐབས་སུ་ལ་ཅིག་ཉན་བཅུག་ན་ག་འདྲས་ཡག་པོ་ཡོད་ན་བསམ་མི་བྱེད་ར། ཡིན་ནའི་ཡང་འོ་འདི་ཆ་མ་སོང་། ད་ད་ལྟ་ང་ད་གཞས་འདི་ཚང་མ་བཟོས་ཚར་རེད། ཨ་ནི་ད་སང་ཉིན་མར་འགྲེམས་སྤེལ་ཞུ་ཡས་ཡིན། ལགས་སོ། ད་ད་རིང་གི་བརྙན་ཐུང་འདི་ཨ་ནི་དེ་ལ་མཚམས་བཞག་ཡིན། རྣམ་པ་ཚོ་ཚང་མ་སྐུ་གཟུགས་ལ་ཐུགས་ཅག་གནང་དགོས། ཨ་ནི་འོ་འདི་བརྙན་ཐུང་མཚམས་མ་བཞག་གོང་ལ་ཨ་ནི་གནངས་ཉིན་ཀ་ཨ་ནི་ཨ་མ་ཉིན་མོ་ཨ་མའི་ཉིན་མོ་སྲུང་བརྩི་ཞུ་གི་ཡོད་རེད། ཡ་འདི་སོང་ཙང་ཨ་ནི་འཛམ་བུ་གླིང་ནང་ལ་ཨ་མ་ཡོད་རྒྱུ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། ཚང་མ་ལོ་ནད་མེད་ཚེ་རིང་བྱ་བ་ལམ་འགྲོ་ཡོང་བ་ཤོག་ལབ་སྨོན་ལམ་རྒྱག་ཡས་ཡིན། ཨ་ནི་འདི་དང་མཉམ་དུ་ལ་ཨ་ནི་ག་རེ་ཞུ་འདོད་བྱུང་སོང་ལབ་ན་ཨ་ནི་ང་རང་ཚོ་ད་ག་ལབ་དགོས་རེད། ཕ་མ་ཡོད་དུས་སྐབས་སུ་ལ་ཨ་མ་སོ་སོ་པཱ་ལགས་ཨ་མ་ཡོད་དུས་སྐབས་སུ་ལ་ཞབས་ཕྱི་ཞུ་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ར། ཨ་ནི་ཕ་མའི་གི་རེ་བ་སྒྲུབ་ཡས་དང་ཕ་མའི་གི་ཕ་མ་ཡི་ཅིག་ལབ་དུས་སྐབས་སུ་ལ་ཁ་ལན་སློག་ཡས་དང་ཅིག་ཕར་ཅིག་བྱས་འཇོག་ར་འོ་དེ་ཚོ་ནམ་ཡང་བྱེད་ཀྱི་ཡོད་མ་རེད་ཡ། ཨ་ནི་ཕ་མ་ཡོད་དུས་སྐབས་སུ་ལ་ད་སོ་སོ་གང་ཡོང་ཅི་ཡོང་བྱས་ནས་བྱེད་མ་བྱས་ན་ཨ་ནི་ཕ་མ་ཅིག་ད་མེད་པ་ཆགས་དུས་ཨ་ནི་སོ་སོ་དངོས་གནས་ཁོ་ར་ད་བྱེད་ན་ཏག་ཏག་ཡིན་བསམ་ནས་སེམས་པ་ནང་བསམ་པ་མ་གཏོགས་ད་གཞན་པ་གང་བྱས་ཡོད་མ་རེད་ཡ། འདི་ཡོད་དུས་ཕ་མ་ཡོད་དུས་དངོས་གནས་ཁོ་རང་གིས་ཞབས་ཕྱི་ཞུ་དགོས་རེད། ཕ་མས་ཅིག་ལབ་དུས་སོ་སོ་བཟོད་པ་སྒོམ་དགོས་རེད། ཕ་མ་ལ་ལམ་སང་ཁ་ལན་སློག་ཡ་དང་མིག་ལོག་ཨེ་འདྲ་ལྟ་ཡ་དང་དེ་འདྲ་བྱེད་ཀྱི་ཡོད་མ་རེད་ཡ། ཨ་ནི་སོ་སོ་ཕ་མ་པཱ་ལགས་ཨ་མ་གཉིས་ཀ་ལ་ཅིག་བྱམས་སྐྱོང་དང་བརྩེ་བ་དང་ག་རེ་ཡིན་ན་ཚང་མ་བྱེད་དགོས་རེད་ཡ། འོ་དེ་ང་ཅིག་མཉམ་དུ་ལབ་སྙིང་བྲོ་སོང་ཡ། ཡ་ད་དེང་སང་སྤྱི་ཚོགས་དཔེ་ཟང་ཟིང་ཆགས་བསྡད་ཡོད་རེད། ཁྲ་ཟིང་པི་ཟིང་ཆགས་བསྡད་ཡོད་རེད་ཡ། འདི་བར་དེ་ལ་ནི་ཅིག་ག་ལབ་དགོས་རེད། ད་ང་ཚོ་ཁོར་ཡུག་ཡ་ག་ལ་ང་ཚོ་འགྲོ་ཞིག་འགྱུར་བ་ཐེབས་བསྡད་ཡོད་རེད་ཡ། འདི་ཡིན་དུས་ཨ་ནི་ད་སྤུ་གུ་ཚོ་ཕ་མ་ལ་དེང་སང་འདྲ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 ་ཕར་ཁ་ལན་སློག་ཡ་རོ་ཅིག་ཡོད་ར། ཅིག་ཨ་ནི་ཅིག་ལབ་ན་ཕར་ལབ་ཆོག་ཆོག་མིག་ལོག་ལྟ་ཆོག་ཆོག་ཅིག་སྐྱོན་འཛུགས་བྱེད་ཆོག་ཆོག་རོ་ད་འོ་དེ་འདྲ་རོ་ཅིག་གནས་སྟངས་རོ་ཅིག་ངས་ཆགས་བསྡད་རྒྱུ་རོ་ཅིག་ང་རང་ཨེ་འདྲ་རོ་ཅིག་ཚོར་སོང་ར། དེ་ཡོད་དུས་ཨ་ནི་ང་ཚོ་ག་དུས་ན་དྲན་པ་བརྗེད་ཡ་ཡོད་མ་རེད་ཡ། འདི་དེང་སང་གི་སྤུ་གུ་ཚོ་ཡིན་ན་རེད། ད་ད་ལྟ་ང་རང་འདྲ་བོ་ཡིན་པ་ཡིན་ན་རེད་ར། ད་སོ་སོ་ཕ་མ་ག་དུས་ན་དྲན་པ་བརྗེད་ཡ་ཡོད་མ་རེད། ཕ་མས་ཀྱིས་ག་འདྲས་བྱས་ནས་སོ་སོ་ལ་བརྩེ་བ་བྱས་ནས་བྱམས་སྐྱོང་བྱས་ནས་ཆུང་དུས་ནས་བྱས་ནས་བསྐྱངས་རྒྱུ་བརྗོད་ར། འོ་དེ་སེམས་པ་ནང་བཞག་ནས་ར། ཅིག་སྤྱི་ཚོགས་ག་ཚོད་འགྱུར་བ་ཐེབས་ན་རེད། ཁོར་ཡུག་ག་ཚོད་འགྱུར་བ་ཐེབས་ན་རེད། སོ་སོ་ས་ཆ་ག་ཚོད་འགྱུར་བ་ཐེབས་ན་ར། སོ་སོ་གི་ཨ་མས་ཀྱི་བརྩེ་བ་བརྗོད་ར། ལྷད་མེད་བརྩེ་བ་བརྗོད་ར། འོ་དེ་ག་དུས་ན་འགྱུར་བ་འགྲོ་གི་མ་རེད། ཕ་མས་ཀྱིས་ཏེས་ཏེས་བཀའ་བཀྱོན་བཏང་བ་ཡིན་ན་རེད། སོ་སོ་ལམ་སྟོན་བྱེད་པ་ན་དེ་ཚོ་ལ་ཅིག་བཟོད་སྒོམ་བྱས་དང་ཅིག་ཡོད་ར། དུས་མ་གཏོགས་གཞན་པ་ཁ་ལན་སློག་དེ་ཕྱིན་ན་དཔེ་སྲིད་ཀྱི་རེད་ཡ། ཨ་ནི་འོ་འདི་ལབ་འདོད་བྱུང་སོང་། ཨ་ནི་ལགས་སོ། བརྙན་ཐུང་འདི་ད་ག་རང་མཚམས་བཞག་གི་ཡིན།